ཁྱིམ་གཡུ་ལོ་བཀོད་ཀྱི་སློབ་གྲྭའི་སྒྲ་སྙན་ཚན་པའི་གནས་ཚུལ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐུ་ཡི་གཅུང་མོ་ཨ་མ་རྗེ་བཙུན་པད་མ་མཆོག་དེ་བཞིན་སློབ་གྲྭའི་དབུ་འཛིན་ཐོག་མ་རྒན་བསྟན་འཛིན་དམ་པ་མཆོག་གི་བཀའ་དྲིན་ལ་བརྟེན་ནས། འདི་ལོ་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་དེ་དབུ་བརྙེས་ནས་མི་ལོ་ཧྲིལ་པོ་50་འཁོར་བའི་གསལ་སྟོན་དུས་སྟོན་དེ་ཆགས་ཀྱི་ཡོད། དེ་བཞིན་སློབ་གྲྭའི་གསལ་སྟོན་དུས་སྟོན་དང་སྐུའི་གོ་སྟོན་དང་འབྲེལ་ནས་ལས་རིམ་མང་དག་ཞིག་སྤེལ་བ་ལྟར། དེ་རིང་ཕྱི་ལོ་2025་ཟླ་བ་8་པའི་ཚེས་14་ཉིན་ལ་དྭགས་བོད་ཁྱིམ་གྱི་ཨང་གླིང་ཡན་ལག་སློབ་གྲྭའི་ནང་གོ་སྟོན་དང་འབྲེལ་ནས་གོ་སྟོན་ཁང་ཞིག་གསར་འཛུགས་གནང་འདུག་གོ་སྟོན་ཁང་གཅིག་པུ་མིན་པར་ཁོང་རྣམ་པ་ཚོས་༸གོང་ས་མཆོག་ཁོང་གི་སྐུ་ཡི་ཐུགས་བསྐྱེད་དམ་བཅའ་བཞི་པ་ལས་བྱམས་བརྩེ་ལྡན་པའི་འཛམ་གླིང་ཞིག་འཛུགས་སྐྲུན་བྱེད་རྒྱུའི་འབད་བརྩོན་གནང་བ་བཞིན། སློབ་གྲྭའི་ནང་ཞི་བདེ་དང་བཟང་སྤྱོད་གོང་འཕེལ་གཏོང་ཆེད་ཞི་བདེ་ལྟེ་གནས་ཤིག་ཀྱང་གསར་འཛུགས་གནང་འདུག་དང་འབྲེལ་བཅར་འདྲི་ཁག་ཞིག་གསན་གཟིགས་གནང་བར་ཞུ། ད་ལྟ་ང་ཚོ་གིས་གོ་སྟོན་ཁང་བཙུགས་ནས་ང་ཚོ་སློབ་ཕྲུག་ཚང་མ་ལ་གོ་རྟོགས་ག་འདྲ་སྤེལ་གྱི་ཡོད་ཀྱི་ལགས། ཚོ་སློབ་ཕྲུག་ཚོ་ལ་རེད་བ། ད་གོ་སྟོན་ཁང་ད་ལི་ཡང་ག་ས་ཁང་གསར་བ་ཞིག་ཡོད་དུས་ཙམ་པ་ལ་སྤུ་གུ་དེ་ཚོ་ལ་རེད་བ། ཨ་ནི་ཁང་འདིའི་ནང་ལ་འདུག་སྐྱེས་ཀྱིན་རེད་བ། ཨ་ནི་སྤུ་གུ་དེ་ཚོ་ད་ཁོ་ཁང་འདི་ནང་དེ་གི་གོང་དུ་ཞུ་བ་ནང་བཞིན་གྱི་སེམས་པ་ནང་ལ་ཞི་བདེ་སྤེལ་ཡ་ཆེད་དུ་ལ་ཨ་ནི་རྣམ་པ་སྤུ་གུ་ཚོ་ལ་རེད་བ། ད་ད་ལྟ་སྤུ་གུ་ཁོ་རང་ཚོ་ལ་རན་པའི་གི་ཨ་ནི་བཀའ་སློབ་འདི་འདྲ་མདོར་བསྡུས་མདོར་བསྡུས་འདི་འདྲ་ཡོད་རེད། ཨིན་ཇི་ནང་ལ་ཡོད་རེད། བོད་ཡིག་ནང་ལ་ཡོད་རེད། ཆ་ཚང་སྤུ་གུ་དེ་ཚོ་ལ་ཀློག་བཅུག་ཨ་ནི་ཀློག་ཚར་བ་དང་སྐར་མ་15་ཀློག་ཨ་ནི་དེ་རྗེས་ལ་ང་ཚོས་ཀྱི་ད་བཀའ་སློབ་དེ་དང་འབྲེལ་བའི་སྤུ་གུ་དེ་ཚོ་ཨ་ནི་ང་ཚོས་གྲོས་བསྡུར་གནང་བྱས་སོ་སོ་རང་གི་བཀའ་སློབ་ག་རེ་ག་རེ་ཀློག་ཡིན། ཨ་ནི་འདི་བཀའ་སློབ་འདིའི་ནང་ལ་ག་རེ་གསུང་གི་འདུག་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་འདི་གིས་ང་ཚོས་ལག་བསྟར་ག་རེ་ག་རེ་བཏང་དགོས་ཀྱི་འདུག་དེ་ཐོག་ནས་འོ་དེ་འདྲས་ད་ང་ཚོ་སྤུ་གུ་དེ་ཚོ་ར་ཨ་ནི་གོ་སྟོན་ཁང་ནང་ལ་བཀའ་སློབ་ཀློག་པ་ཙམ་མིན་པ་ཨ་ནི་གོ་སྟོན་ཁང་ནས་ཕྱིར་ཐོན་པའི་ཕྱི་ལ་ཐོན་བྱས་ནས་ར་ཨ་ནི་ལག་བསྟར་ག་རེ་གནང་དགོས། བྱམས་དང་སྙིང་རྗེ་ཞི་བདེ་བསྐྲུན་ཡ་ར་གཅིག་ཕན་གཅིག་གྲོགས་རང་གི་ནུས་པ་ལྕོགས་ཚོད་ཀྱིས་ག་རེ་ག་རེ་གནང་དགོས། འོ་དེ་འདྲས་ཞིག་ད་ང་ཚོ་གི་སྤུ་གུ་དེ་ཚོ་ལ་ད་ཅིག་གོ་སྐབས་ཅིག་ང་ཚོ་འདི་ད་ལན་གོ་སྟོན་ཁང་འདི་ནང་ནས་ཨ་ནི་ཁོང་ཚོ་ལེན་ཡ་ཅིག་དེ་རེད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་ཁྱེད་རང་གོ་སྟོན་ཁང་གི་དོ་དམ་པ་ཡིན་དུས་དེ་དང་འབྲེལ་ནས་སློབ་ཕྲུག་དང་རན་པའི་དཔེ་དེབ་ག་འདྲས་ཞུས་ན། ད་དེབ་ཀྱི་མཐུན་རྐྱེན་རིགས་དེ་ནི་ང་ཚོ་ད་ལྟ་ཁྲིད་ཆས་ཁང་ནང་ལ་དེབ་མང་པོ་ཞེ་པོ་ཡོད་རེད། ཨ་ནི་སྤུ་གུ་དང་རན་པའི་གི་ཨ་ནི་ང་ཚོ་བཀའ་སློབ་སྙིང་གི་ནོར་བུ་ནས་ཨ་ནི་བཏོན་བཞག་པའི་གི་དེ་འདྲས་སྤུ་གུ་ཀློག་བདེ་བོ་དེ་འདྲས་དཔེ་མི་སྲིད་ཀྱི་སྙིང་རྗེ་མོ་དེ་འདྲས་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཨ་ནི་མི་ཆེ་ཆུང་བར་གསུམ་ལ་གནང་བའི་གི་ང་ཚོ་ད་བཟང་པོ་བྱེད་ཡ་དང་མཐུན་པོ་བྱེད་ཡ་དང་བྱམས་བརྩེ་བྱེད་ཡ་དང་དེའི་སྒང་ལ་དེ་འདྲས་ཕྱག་དེབ་ཡོད་རེད། ཨ་ནི་ད་དེབ་སྣ་མང་ཅིག་ཨ་ནི་དེའི་ནང་ནས་དམིགས་བསལ་དགུང་གྲངས་8་ནས་80་ལ་ཕེབས་པའི་གི་ཨ་ནི་ཕྱག་དེབ་དེ་འདྲས་ཡོད་རེད། དེ་ཚོ་ཚང་མ་ཨིན་ཇི་དང་བོད་སྐད་གཉིས་སྒང་ལ་ཡོད་རེད། ཨ་ནི་སྤུ་གུ་དང་རན་པ་ཞེ་པོ་ཡོད་རེད། ལྟད་མོ་ལྟ་ཡ་ཡོད་པ་ཀློག་ཡ་ཡོད་པ། ཨ་ནི་དེ་ཚོ་ཚང་མ་འཛིན་ཁང་ནང་ནས་རྒན་ལགས་ཀྱིས་ཁྱེར་གསུངས་སོང་། ཨ་ནི་མཁས་པ་ཤེས་སོང་གི་དེ་ང་ཚོ་གི་འགྲེམས་སྟོན་བྱེད་དུས་སྐབས་ལ་དཔེ་མི་སྲིད་ཀྱི་ལེགས་པོ་བྱུང་སོང་། གང་དེ་ཚོ་ལ་ང་ཚོ་གི་དེ་དཀར་པང་ཅིག་བཞག་ཡོད་རེད། དེའི་ནང་ལ་སྤུ་གུ་ཚོ་སོ་སོ་གི་བསམ་ཚུལ་བྲིས་ས། ཨ་ནི་སྤུ་གུ་ཆུང་ཆུང་ཡིན་ན་རི་མོའི་སྒང་ལ་བྲིས་བྱས་ནས་ཨ་ནི་ཅིག་ཁོར་ཡུག་སྒང་ལ་ཡིན་འགྲོ་བྱམས་བརྩེ་སྙིང་རྗེ་བྱམས་བརྩེ་ལྡན་པའི་འཛིན་ཁང་ལ་ཡ་འདྲ་བོ་དང་ཨ་ནི་ང་ཚོ་གི་རྒན་ལགས་ཀྱིས་ཟླ་རེ་བཞིན་དུ་ང་ཚོ་ལ་བསླབ་བྱ་ཡོད་རྒྱུ་གི་ཟླ་བ་གི་མིང་འདི་འདྲ་ཡོད་རེད། བྱམས་བརྩེ་གི་ཟླ་བ། ཨ་ནི་སྦྱིན་པའི་ཟླ་བ། ཨ་ནི་བཟོད་པའི་ཟླ་བ་འདི་འདྲ་ཡོད་རེད། ཨ་ནི་འདི་འདྲའི་སྒང་ལ་ཡང་སྤུ་གུ་ཚོ་རྩོམ་ཆུང་ཐུང་ཐུང་ཐུང་འདི་འདྲས་བྲིས་ནས་ཀྱི་ཡང་དཀར་པང་སྒང་ལ་བྱ་ཡ་བཟོས་པ་དང་ཨ་ནི་ད་ག་ས་འདི་བཙུགས་ནས་ཀྱི་ཨ་ནི་ད་ཕན་ཐོགས་འདྲ་བོ་འདི་ལས་བྱེད་ལ་ཡིན་ནའི་འདུག་དེ་ལ་ཁྱེར་ཡོང་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་སྒང་ལ་འགྲེལ་བཤད་རྒྱབ་ཆོག་ཆོག་སྤུ་གུ་ལ་ཡིན་ནའི་ཅིག་སྤྲོ་སྣང་ཆེན་པོ་ཅིག་ག་རེ་ཡིན་ནའི་སོ་སོ་ཀློག་ན་ཀློག་ཆོག་ཆོག་བྲིས་ན་བྲིས་ཆོག་ཆོག་ལྟད་མོ་ལྟ་ན་ལྟད་མོ་ལྟ་ཆོག་ཆོག་འདི་འདྲས་ཀྱི་གོ་སྐབས་བཟང་པོ་ཞིག་མཐོང་གི་འདུག་ལ། ཨང་གླིང་ཡན་སློབ་ནང་ལ་གསར་འཛུགས་གནང་བའི་ཞི་བདེ་བསྟི་གནས་དང་ཏཱ་ལའི་བླ་མའི་སྐྱེད་ཚལ་དེ་ད་ལྟའི་ཆ་ལ་ལེགས་གྲུབ་ཡག་པོ་བྱུང་འདུག་ར། དེའི་བརྒྱུད་ནས་ཁོར་ཡུག་སློབ་གྲྭའི་ཁོར་ཡུག་ནང་གནས་པའི་དགེ་རྒན་ལས་བྱེད་ཡོངས་ཀྱི་སེམས་ཁམས་ལ་ཕན་རླབས་ག་ཚོད་ཐོགས་ཀྱི་ཡོད་ན། ད་ད་ལོ་ང་ཚོ་གོ་སྟོན་གྱི་ལོ་འདི་ལ་ཨ་ནི་ཏཱ་ལའི་བླ་མའི་སྐྱེད་ཚལ་དང་ཨ་ནི་ཞི་བདེ་བསྟི་གནས་དེ་ཨ་ནི་དཔེ་ལེགས་གྲུབ་ཞེ་པོ་བྱུང་སོང་། དེ་ཡང་དང་པོ་ཉིད་ལ་ཅིག་ང་འགྲེལ་བཤད་ཐུང་ཐུང་ཞུ་བསམ་སོང་། ག་ཟེར་ན་ད་འདི་དེ་ང་ཚོ་སློབ་གྲྭའི་གི་ཨ་ནི་ལས་བྱེད་རྣམ་པ་ཚོས་ཀྱི་ད་ད་ལོ་ང་ཚོ་གི་ཨ་ནི་གོ་སྟོན་གྱི་ལོ་གོ་སྟོན་གྱི་ལོ་འདིའི་ནང་ལ་ང་ཚོ་ད་སློབ་གྲྭའི་ཁོར་ཡུག་གི་ནང་ལ་ཨ་ནི་གོ་སྟོན་དང་འབྲེལ་བའི་གི་རོ་ཨ་ནི་ང་ཚོ་ག་རེ་ཨ་ནི་ང་ཚོ་གི་ལས་འཆར་ཞིག་བཏོན་ན་དེ་འདྲའི་སྐོར་ལ་ང་ཚོ་གྲོས་བསྡུར་བྱས་ན་མཐའ་མ་དེ་ལ་ང་ཚོ་ད་ཞི་བདེ་བསྟི་གནས་དེ་དང་ཨ་ནི་ཏཱ་ལའི་བླ་མའི་སྐྱེད་ཚལ་ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ལྗོན་ཤིང་འདེབས་ལས་བྱས་ཨ་ནི་ད་ག་ནང་བཞིན་གྱི་ང་ཚོ་གོ་སྟོན་ཁང་འོ་ད་འདི་དང་ཨ་ནི་དེ་མིན་པ་ལས་རིམ་མང་པོ་ཞིག་ཡོད་རེད། ད་ད་ལྟ་ང་ཚོ་གི་ཏཱ་ལའི་བླ་མའི་སྐྱེད་ཚལ་དང་ཨ་ནི་ད་ལྟ་ཞི་བདེ་བསྟི་གནས་དེ་ང་ཚོ་སློབ་གྲྭའི་ནང་ལ་དེ་ག་ས་སློབ་གྲྭའི་ནང་ལ་སློབ་གྲྭའི་ཁོར་ཡུག་ནང་དུ་བསྐྲུན་ཐུབ་པ་དེ་དཔེ་ཡག་པོ་བྱུང་སོང་། ག་ཟེར་ན་ང་ཚོ་སློབ་གྲྭའི་ཁོར་ཡུག་འདི་གི་ནང་ལ་གནས་པའི་གི་ཨ་ནི་སློབ་སྦྱོང་གནང་བཞིན་པའི་གི་ད་ང་ཚོ་སློབ་ཕྲུག་ཆུང་ཆུང་ཆ་ཚང་ཨ་ནི་ཁོར་ཡུག་འདི་གི་ནང་ལ་དེ་འདྲས་ཀྱི་ཨ་ནི་སྐྱེད་ཚལ་དང་ཞི་བདེ་བསྟི་གནས་བསྐྲུན་དུས་ཙམ་པ་ལ་སྤུ་གུ་དེ་ཚོའི་གི་སེམས་ཁམས་ཀྱི་ཐོག་ལ་ཧ་ལས་པའི་གི་ཨ་ནི་ཁྱད་པར་ཆགས་ཀྱི་འདུག་སྤུ་གུ་དེ་ཚོ་སློབ་གྲྭའི་ནང་ལ་ཕེབས་པའི་སྐབས་སུ་ལ་ཅིག་ ག་ས་སེམས་པ་སྐྱིད་པོ་ངང་ནས་ར་སེམས་སྤྲོ་བ་ཆེན་པོའི་གི་ཐོག་ནས་ཨ་ནི་སློབ་གྲྭའི་གི་ཁོར་ཡུག་ནང་ལ་ཨ་ནི་སློབ་སྦྱོང་སྦྱང་ཡ་ཡིན་འགྲོ། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་སྐུ་རྩེད་རྩེད་མོ་རྩེ་ཡ་ཡིན་འགྲོ། ཨ་ནི་འདི་ནང་ལ་ཨ་ནི་འདུག་བར་ཁྱམས་ལ་འདུག་འཁོར་བསྡད་ཡ་ཡིན། བར་གསེང་སྐབས་སུ་འདི་ཚོ་འཁོར་ནས་འདུག་བཞུགས་ཡ་ཡིན་འགྲོ། དེ་ཚོ་ལ་ཁོང་ཚོ་དཔེ་ཧ་ལས་པའི་གི་ཨ་ནི་སྤྲོ་སེམས་གནང་གི་འདུག་ར། ཨ་ནི་འདིའི་སྒང་ལ་ད་ལྟ་ང་ཚོ་ད་ལྟ་ཏཱ་ལའི་བླ་མའི་སྐྱེད་ཚལ་འདི་གི་ནང་ལ་ད་ཅིག་མེ་ཏོག་འདྲ་མང་པོ་མེ་ཏོག་དང་ད་ག་ནང་བཞིན་གྱི་ད་ཅིག་སྤང་དང་དེ་འདྲས་ད་ཅིག་མང་པོ་ཞིག་འདུག་སེ་ང་ཚོ་བཏབ་གནང་ཡོད་རེད། དེ་ནང་ལ་དམིགས་བསལ་གྱི་ད་ད་ལོ་ཆ་བཞག་ན་ང་ཚོ་ལས་བྱེད་17་དང་ཨ་ནི་ཕྲུ་གུ་154་ཡོད་རེད། ཆ་ཚང་གི་ཨ་ནི་ད་ལོ་གོ་སྟོན་ལ་ཨ་ནི་ག་ས་ང་ཚོ་སྲུང་བརྩི་ཞུ་ཡས་ཀྱི་ཆེད་དུ་ཨ་ནི་ང་ཚོ་མི་རེ་རེ་གི་ངོས་ནས་ཨ་ནི་པོཊ་རེ་རེ་མེ་ཏོག་གི་ཨ་ནི་པོཊ་རེ་རེ་འདུག་སེ་ཞལ་འདེབས་བརྒྱབ་གནང་བྱས་འདི་ནང་ལ་མེ་ཏོག་བཏབ་བྱས། ད་ལྟ་ཏཱ་ལའི་བླ་མའི་སྐྱེད་ཚལ་ནང་ད་མེ་ཏོག་ཁྲ་དེ་མོ་ཡོད་རྒྱུ་དང་། ཨ་ནི་ད་ག་ནང་བཞིན་གྱི་ཞི་བདེ་བསྟི་གནས་ནང་ལ་ཡིན་འགྲོ། སློབ་གྲྭའི་ཁོར་ཡུག་ནང་ལ་ད་ག་བ་ག་ས་ལ་ང་ཚོ་མེ་ཏོག་འདུག་སེ་འདེབས་ལས་བྱས་ཡོད་རེད། སྤྱིར་བཏང་ད་ལྟ་ད་ལོ་ལོ་འདི་ཨ་ནི་བྱམས་བརྩེ་གི་ག་ས་ལོ་སྲུང་བརྩི་ཞུ་གི་ཡོད་དུས་ཙམ་པ་ལ་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་ང་ཚོ་ཁོར་ཡུག་ལྗོན་ཤིང་དང་རྩི་ཤིང་ཆ་ཚང་ལ་ང་ཚོས་ཀྱི་ཨ་ནི་བྱམས་བརྩེ་ཐོག་ལ་སྐྱོང་དགོས་ཡ་དེ་གལ་ཆེན་པོ་ཡིན་པའི་གི་སྐོར་ལ་བཀའ་སློབ་ཡང་སེ་ཕེབས་ཀྱི་རེད། ཁོར་ཡུག་གཙང་ཁོར་ཡུག་ཐོག་ལ་ང་ཚོས་ཀྱི་ངས་ག་ས་ཁོར་ཡུག་བདག་པོ་རྒྱག་ཡ་དང་གང་ཅིའི་ཐོག་འདི་ཡོད་དུས་ཙམ་པ་ལ་ཨ་ནི་ད་ལན་ང་ཚོ་འདི་འདྲས་ཀྱི་དཔེ་ཡག་པོ་བྱུང་སོང་། ཨ་ནི་ཕྲུ་གུ་འདི་ཚོ་ཡིན་ནའི་ཀྱི་ད་ང་ཚོ་ད་ལྟ་གཞོན་སྐྱེས་ང་ཚོ་གི་ཕྲུ་གུ་འདི་ཚོ་ལ་ཨ་ནི་ག་ས་སྒྲུང་དེབ་ཀློག་ཡ་གི་ཁོང་ཚོ་ལ་ཨ་ནི་གཞོན་སྐྱེས་རྒྱ་ལུ་མ་འཛོམས་པའི་སྔོན་ལ་ཨ་ནི་ཁོང་ཚོ་སྐར་མ་15་རིང་ལ་ཉི་མ་རྟག་པར་ཨ་ནི་ཁོང་ཚོ་སྒྲུང་དེབ་ཀློག་ཡ་གི་གོ་སྐབས་ཅིག་ཡོད་རེད། དེའི་སྐབས་སུ་ཨ་ནི་གི་ད་ལྟ་ཏཱ་ལའི་བླ་མའི་སྐྱེད་ཚལ་གྱི་འགྲམ་དང་ད་ག་ནང་བཞིན་གྱི་ཞི་བདེ་བསྟི་གནས་ཀྱི་ནང་ལ་ཚང་མ་ལ་ཁོང་ཚོས་ཀྱི་ཨ་ནི་རྒན་ལགས་རྣམ་པ་ཚོས་ཀྱི་ཁྲིད་གནང་བྱས་ཨ་ནི་སྒྲུང་དེབ་ཀློག་ཡ་དང་ཆ་ཚང་འདུག་སེ་གནང་དུས་ཙམ་པ་ཁོང་ཚོ་སྤྲོ་བ་ཆེན་པོའི་ངང་ནས་ཨ་ནི་སྐད་ཤུགས་ཆེན་པོའི་ཐོག་ལ་དཔེ་ཡག་པོ་ཨ་ནི་འདུག་སེ་ཀློག་ཡ་དང་ད་ག་ནང་བཞིན་གྱི་གཞོན་སྐྱེས་ཚོགས་ཐེངས་དང་པོ་གཉིས་པ་དེ་དཔེ་སིལ་བུ་ཡོད་དུས་ཙམ་པ་ལ་ཨ་ནི་ད་ལྟ་འདི་ཁོར་ཡུག་ཁོ་རང་གི་ནང་ལ་སྐོར་ར་བརྒྱབ་བྱས་ནས་ཨ་ནི་སྒྲུང་དེབ་ཀློག་ཡ་ཡིན་འགྲོ། སློབ་ཚན་གནང་ཡ་ཡིན་འགྲོ། སྦྱོང་ཚན་གནང་ཡ་ཡིན་འགྲོ། ཆ་ཚང་ཁོང་ཚོས་འདུག་སེ་གནང་བྱས་ནས་ཨ་ནི་ད་ལན་ཨ་ནི་ཁོ་རང་ད་ལན་ང་ཚོས་ཀྱི་ཏཱ་ལའི་བླ་མའི་སྐྱེད་ཚལ་དང་ཞི་བདེ་བསྟི་གནས་འདི་ཨ་ནི་ལེགས་གྲུབ་བྱུང་བ་འདི་ཨ་ནི་ཕྲུ་གུ་ལ་དཔེ་ཕན་ཐོགས་ཆེན་པོ་བྱུང་སོང་། ཨ་ནི་ང་ཚོ་ད་ལྟ་ད་ལོ་ལོ་ཆ་བཞག་ན་ང་ཚོ་ལྗོན་ཤིང་མང་པོ་ཞིག་བཏབ་ཡོད་རེད། ལྕང་མ། ཨ་ནི་ང་ཚོ་ལྕང་མ་ཆ་བཞག་ན་ད་375་ཙམ་ད་ལོ་ལོ་ལ་འདུག་སེ་བཏབ། ན་ནིང་400་ལྷག་ཙམ་འདུག་སེ་བཏབ་ཡོད་རེད། དེ་ཆ་ཚང་ང་ཚོ་གི་ལྗོན་ཤིང་བཏབ་ཡས་དེ་ཨ་ནི་ང་ཚོ་ད་ལྟ་ང་རང་ཚོའི་སྡེ་ཚན་ནང་ལ་དགེ་རྒན་17་དགེ་རྒན་ལས་བྱེད་17་མ་ཞིག་ཡོད་མ་རེད། ད་ཡིན་ཕྲུ་གུ་དེ་ཚོ་ཆུང་ཆུང་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་ཕྲུ་གུ་གི་ཕ་མ་བརྒྱུད་བྱས་ནས་ང་ཚོ་ཕྱག་རོགས་གནང་ཡ་ལ་ང་ཚོ་གི་རེ་འདུན་ཞུ་བ་ནང་བཞིན་གྱི་ཕ་མ་90་གོ་གྲངས་ཕེབས་བྱས་ནས་ཨ་ནི་ད་ལོ་ལྗོན་ཤིང་ད་ག་ས་རྩི་ད་ལྟ་ལྕང་མ་འདེབས་ལས་ཡིན་འགྲོ། ད་ག་ནང་བཞིན་གྱི་མེ་ཏོག་འདེབས་ལས་ཡིན་འགྲོ། ཆ་ཚང་ཨ་ནི་ད་ལོ་རེད། ཨ་ནི་ན་ནིང་ཆ་ཚང་ཁོང་ཚོས་ཀྱི་ཨ་ནི་ཕ་མ་རྣམ་པ་ཚོས་ཀྱི་རྒྱབ་སྐྱོར་ཧ་ལས་པའི་གི་ཡག་པོ་གནང་སོང་། ཨ་ནི་ད་ག་ནང་བཞིན་གྱི་འདི་དང་འདི་འབྲེལ་བའི་གི་ཨ་ནི་ཕ་མ་རྣམ་པ་ཚོས་ཀྱི་ད་སློབ་གྲྭའི་ལས་རིམ་ག་རེ་ཡོད་ན་ག་རེ་ག་དུས་ནས་རེ་འདུན་ཞུས་ནས་ཚང་མས་ཡིན་ཤག་ཤག་བྱས་ནས་ང་ཚོ་འདི་ལ་ཕ་མ་རྣམ་པ་ཚོས་ཀྱི་རྒྱབ་སྐྱོར་ཧ་ལས་པའི་གི་ཆེན་པོ་ཡོད། ད་ལམ་འདིའི་བརྒྱུད་བྱས་ནས་ང་ཚོ་ད་ལྟ་ཨག་གླིང་ཡིག་སློབ་ཀྱི་ལས་བྱེད་རྣམ་པ་ཚོ་ཆ་ཚང་ལ་ཨ་ནི་དགེ་ཆེའི་ངོས་ནས་ཨ་ནི་ཡིག་ཚང་གི་ངོས་ནས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ནས་ཨ་ནི་དྲ་བརྙན་ཚན་པ་ལ་ད་རིང་ང་ཚོའི་གི་ཡིག་སློབ་ལ་ཕེབས་བྱས་ནས་ཨ་ནི་ད་རིང་འདུག་དུས་ཚོད་བཏང་གནང་བ་ལ་ཨ་ནི་ང་ཚོ་ད་ལྟ་ཨག་གླིང་ཡིག་སློབ་ལས་བྱེད་སློབ་ཕྲུག་ཚང་མའི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཆེ་གནང་ཞུ་ཡ། ཐུགས་རྗེ་ཆེ་གནང་། ཡིག་སློབ་ནང་ལ་གསར་འཛུགས་གནང་བའི་སྐུའི་གོ་སྟོན་ཁང་ནི་སྐུ་ཡི་མཛད་པ་འཕྲིན་ལས་དག་མངོན་གྱི་འདུག་ལ། འདི་ལོའི་ཕྱི་ཟླ་8་པའི་ཚེས་5་ཉིན་བོད་ཁྱིམ་སྤྱི་ཁྱབ་དབུ་འཛིན་རྒན་བསོད་ནམས་སྲི་གཅོད་ལགས་ཀྱིས་དབུ་འབྱེད་གནང་འདུག་ད་ལྟའི་ཆ་ལ་ཨག་གླིང་ཡིག་སློབ་ནང་ལ་སློབ་སྦྱོང་གནང་བཞིན་པ་སློབ་ཕྲུག་གྲངས་154་དང་དགེ་རྒན་ལས་བྱེད་གྲངས་17་ཆགས་ཀྱི་འདུག་དེ་ཡང་ཨག་གླིང་ཡན་ལག་གཅིག་པུ་མ་ཡིན་པར་ཡན་ལག་ཁག་གཞན་དག་ལ་ཡང་སྐུ་ཡི་གོ་སྟོན་དང་གསེར་དུས་དུས་སྟོན་དང་འབྲེལ་ནས་ལས་རིམ་མང་དག་ཞིག་སྤེལ་གྱི་ཡོད་པ་དེ། ལས་རིམ་རྗེས་མའི་ནང་ལ་སྙན་སྒྲོན་ཞུ་ཆོག་པ་བྱེད། ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་ཀྱི་བོད་སྐད་དྲ་བརྙན་ཚན་པའི་གསར་འགོད་པ་བསྟན་འཛིན་བཟང་མོ་དང་བསམ་གཏན་ཉི་མ། པར་པ་བསོད་ནམས་དགེ་ལེགས་ནས་སྙན་སྒྲོན་ཞུ་གི་ཡོད།